དེ་རིང་ལྷག་དཀར་ལ་ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་བོད་ཡིག་རྨང་གཞིའི་སྐོར་ལ་ཡ་དྲི་བ་ཁ་ཤས་ཤིག་དྲི་ཡ་ཡིན་ད། སྤྱིར་བཏང་ང་ཚོ་ཚང་མ་ཤེས་ཀྱི་ཡོད་རེད། ཡིན་ནའི་ད་ང་ཚོ་དྲན་པ་ག་ཚོད་གསོ་གི་འདུག་ལྟ་ཡ་ཅིག་ཡོད་རེད་བ། ཨ་ནི་ཡིན་ད། དེ་ཚོང་སྒྲོལ་མ་ཚོང་སྒྲོལ་མ་བཀྲ་ཤིས་ཚོང་སྒྲོལ་མ། ཚོང་སྒྲོལ་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བོད་ཡིག་ཐོག་ལ་ཡ་དྲི་བ་ལས་སླ་པོ་ཅིག་དྲི་གི་ཡིན་ད། འགྲིག་གི་རེད། འགྲིག་གི་རེད། ཡ། ཨ་ནི་བོད་ཡིག་ནང་ལ་ཡང་འཇུག་ག་ཚོད་ཡོད་རེད། གཉིས་ཡོད་གཉིས། ཨོ་ཐུགས་རྗེ་གནང་། ཨ་ནི་དེ་ཡིན་ད། སྒྲོན་གསལ་ལ་ཡིན་ད། སྒྲོན་གསལ་ལ་དྲི་བ་ཅིག་བཀྲ་ཤིས་བདེ་ལེགས་སྒྲོན་གསལ། བཀྲ་ཤིས་བདེ་ལེགས། བོད་ཡིག་ཡག་པོ་ཤེས་ཀྱི། ཨོ་ཤེས་ཀྱི། ཨ་ནི་བོད་ཡིག་ནང་ལ་རྗེས་འཇུག་ག་ཚོད་ཡོད་རེད། 10། ཨོ་དཔེ་ཡག་པོ་ཤེས་ཀྱི་ཡོད། གང་དང་གང་། ག་ད་ང་། ག་ཡ། ག་ད་ད་ན། ཨོ་ཁེ། ང་གཉིས་མཉམ་དུ་ན། ག་ང་ད་ན་བ་མ་འ། ར་ལ་ས་རྣམས་རྗེས་འཇུག་10། དཔེ་ཡག་པོ། ཐུགས་རྗེ་གནང་། ཤོག་ཨ་ཤོག་ཨ། མི་ཚང་མ་བྲོས་འགྲོ་འདུག་ཤོག་ཨ་ཤོག་ཨ། པད་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་། ལྷག་དཀར་བཟང་། པད་མ་ལ་ཡ་བོད་ཡིག་ལས་སླ་པོ་ཅིག་དྲི་གི་ཡིན་ད་སྐད་ཆ། འགྲིག་གི་རེད་པད་མ། ཡ་ཡ་དྲིས་དྲིས་དྲིས། ཨ་ནི་བོད་ཡིག་ནང་ལ་དབྱངས་ག་ཚོད་ཡོད་རེད། དབྱངས་བཞི་ཡོད་རེད། དབྱངས་བཞི། ཨོ་ལགས་སོ། ཨ་ནི་དབྱངས་གང་དང་གང་རེད། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། ཨོ། བསམ་གཏན་ཡིན་ད། བསམ་གཏན་བསམ་གཏན། བསམ་གཏན། ཤོག་ཤོག་བསམ་གཏན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསམ་གཏན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་བོད་ཡིག་གི་རྨང་གཞིའི་སྐོར་ལ་ཡ་དྲི་བ་ཁ་ཤས་ཤིག་དྲི་གི་ཡིན་ད། འགྲིག་གི་རེད། འགྲིག་གི་རེད་འགྲིག་ཨོ་ཡ། ཨ་ནི་ནམ་དུས་ག་ཚོད་ཡོད་རེད། ནམ་དུས་བཞི། ལགས་སོ་ཐུགས་རྗེ་གནང་། ཨ་ནི་ནམ་དུས་དབྱར་ཁ་ཟེར་ཡ་ཅིག་ཡོད་རེད་བ། འོ་འདི་དབྱར་ཁ་ཀ་རེད་པས་ཁ་རེད། དབྱར་ཁ་ཀ་རེད་ཀ། ཨ་ནི་དགུན་ཁ་ཀ་རེད་པས་ཁ་རེད། དགུན་ཁ་དགུན་ཁ་ཁ། ཁ། ཨ་ནི་དཔྱིད་ཀ་ཀ་རེད་པས་ཁ་རེད། དཔྱིད་ཀ་ཀ་རེད་ཀ། ཨོ། ཨ་ནི་སྟོན་ཀ་ཀ་རེད་པས་ཁ་རེད། སྟོན་ཀ་སྟོན་ཁ་ཁ་ཀ་ཡིན་གྱི་རེད། ཨ་ལེ། ཨ་ནི་དཔྱིད་ཀ་གཅིག་པོ་གཅིག་ཀ་རེད། གཞན་པ་ཚང་མ་ཁ་རེད་ཤག་ཨ་ལེ། ཡིན་ནའི་འགྲིག་སོང་། གཉིས་ཐམ་པ་འགྲིག་སོང་། དེ་རིང་དང་པོ་ཐལ་བ་ནོར་བ་འོ། ལགས་སོ། ཐུགས་རྗེ་གནང་། ད་གཞན་པ་སུར་བྱེད་ག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་བདེ་སྐྱིད་དང་བུ་ཀུན་དགའ་གཉིས་ལ་ཡ་དྲི་བ་དྲི་གི་ཡིན་ད། བོད་ཡིག་ཐོག་ལ། འགྲིག་རེད། འགྲིག་རེད། ཨོ། ཨ་ནི་བོད་ཡིག་ནང་ལ་རྗེས་འཇུག་ག་ཚོད་ཡོད་རེད། རྗེས་འཇུག་ག་ཚོད་ཡོད་རེད། རྗེས་འཇུག་ག་ཚོད་ཡོད་རེད། རྗེས་འཇུག་ག་ཚོད། 10། 10། ཨ་ནི་གང་དང་གང་རེད། ག་ང་ད་ན་བ་མ་རེད། ག་ང་ད་ན་བ་མ། ཨ་ནི། ར་ལ་ས་རྣམས་རྗེས་འཇུག་10། ར་ལ་ས་རྣམས་རྗེས་འཇུག་10། ཨོ་ཡ། རྟགས་མ་ལ་ད་ག་རེ། ག་ང་ད་ན་བ་མ་འ། ར་ལ་ས་རྣམས་རྗེས་འཇུག་10། ཨོ་དཔེ་ཡག་པོ། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཨ་ནི་བློ་བཟང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བོད་ཡིག་ག་ཚོད་ཤེས་ཀྱི་ཡོད། ག་འདྲ་རོ་ཡོད། དེ་ཡག་པོ་རང་མེད། ཨོ་སེམས་པ་བརྗེད་ཚར་ཡོད་ཀྱི་ད་ཅི་བྱེད་ན། བརྗེད་ཚར། ཨོ་ལགས་སོ། ལས་སླ་པོ་ཅིག་བཀོད་དགོས་ར་དྲི་བ། ལགས་སོ། ཨ་ནི་བོད་ཡིག་ལ་བྲི་སྲོལ་ག་ཚོད་ཡོད་རེད། བྲི་སྲོལ་གཉིས་ཡིན་ས་རེད། གཉིས། གཉིས་གང་དང་གང་རེད། གཉིས་དེ་འཁྱོག་ཡིག་དང་དབུ་ཅན་མིན་འགྲོ། ཁ་ཤས་ཀྱིས་ཡང་ཡིག་དཀར་དང་ཡིག་ནག་ལབ་སྲོལ་ཡོད་རེད། ཨོ་ཨོ་ཡིག་དཀར། ཡིན་ན་ཡིག་དཀར་དང་ཡིག་ནག་ལབ་ཀྱི་རེད། ཨོ་རེད་རེད། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་མིང་ག་རེ། ཤེས་རབ་སྟོབས་ལྡན། ག་རེ། ཤེས་རབ་སྟོབས་ལྡན། ཤེས་རབ་སྟོབས་ལྡན། ཨ་ནི་བོད་ཡིག་ག་ཚོད་ཤེས་ཀྱི་ཡོད། བོད་ཡིག་མང་པོ་ཤེས་ཀྱི་ཡོད། ཡག་པོ་ཤེས་ཀྱི་ཡོད་ལགས་སོ་ར། ཨ་ནི་དྲི་བ་ལས་སླ་པོ་ཅིག་བཀོད་ག་ཅག་ལགས་སོ། ཨོ་ཁེ། ཨ་ནི་བོད་ཡིག་ལ་གསལ་བྱེད་ག་ཚོད་ཡོད་རེད། 30། ཨོ་30། སྔོན་འཇུག་ག་ཚོད་ཡོད་རེད། ཀ་ཁ་ག་ང་། ཨ་ལས། གསལ་བྱེད་ཀ་ཁ་ག་ང་ར། སྔོན་འཇུག་ག་ཚོད་ཡོད་རེད། སྔོན་འཇུག་བཞི། ཨོ་སྔོན་འཇུག་ལྔ། སྔོན་འཇུག་ལྔ། དཔེ་ཡག་པོ། དཔེ་ཡག་པོ། བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་། ག་ཡི། ལྷག་དཀར་བཟང་། ཁྱེད་རང་མིང་ག་རེ། ཀརྨ། ཀརྨ། ཨ་ནི་ཀརྨ་བོད་ཡིག་ཡག་པོ་ཤེས་ཀྱི། ཡ། ཨོ། ཨ་ནི་བོད་ཡིག་ཡག་པོ་ཤེས་ན། དབྱངས་ག་ཚོད་ཡོད་རེད། བཞི། བཞི། ག་རེ་རེད། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། ཨོ་དཔེ་ཡག་པོ། དཔེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་མིང་ག་རེ། ཚུར་ཞུ། དེ་ཚུར་ཞུ། ཁྱེད་རང་མིང་ག་རེ། བྱམས་བརྩེ། བྱམས་བརྩེ། བྱམས་བརྩེ་བོད་ཡིག་ག་ཚོད་ཤེས་ཀྱི། ཨོ། ཨོ་ཤེས་ཀྱི། ཨོ་ཁེ། ཨ་ནི་ཨ་ཅག་དྲི་བ་ཅིག་དྲི་བ། ཨ་ནི་བོད་ཡིག་ནང་ལ་མགོ་ཅན་ག་ཚོད་ཡོད་རེད། གསུམ། མགོ་ཅན་གསུམ་ལ་ས། ཨ་ནི་གང་དང་གང་རེད། ག་རེ་ག་རེ་རེད། ར་མགོ་ལ་མགོ་ས་མགོ། ར་མགོ་ལ་མགོ་ས་མགོ། དཔེ་ཡག་པོ། ཐུགས་རྗེ་གནང་། དཔེ། ད་ང་ཚོ་མང་ཆེ་ཅིག་ལ་དྲིས་ཚར་སོང་ར། ཡིན་ན་རྒྱ་ལོ་ལ་ང་ཚོ་པར་པ་བསོད་ནམས་ལ་ཅིག་དྲི་བ། བསོད་ནམས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བསོད་ནམས། བཀྲ་ཤིས་བདེ་ལེགས། ཨ་ནི་བསོད་ནམས་བོད་ཡིག་ཨོ་ཙི། ཏག་ཏག་བྱོས་འགྲོ། ཏག་ཏག་བྱོས་འགྲོ་ལབ་ཟེར་ར། ཨ་ནི་དྲི་བ་ཁག་ཆེ་ཤོས་ཤིག་དྲི་དགོས་ར། ཨ་ནི་ ང་ཚོ་བོད་ཡིག་བརྗོད་ར་འོ་འདི་སུ་གིས་རྩོམ་པ་རེད། བོད་ཡིག་རྩོམ་མཁན་ཐོན་མི་སམ་བྷོ་ཊ། ཨོ། ད་དྲི་བ་གཅིག་ཡོད་ད་ད་དུང་། ཨ་ནི་ག་དུས་རྩོམ་པ་རེད། དུས་རབས་ག་དུས་ལ་རྩོམ་པ་རེད། དུས་རབས་བདུན་པ། ཨ་ནི་ང་ཚོ་དེ་བློ་བཟང་ལགས་སྐད་བཏང་ཡོད་ད་ར། བོད་ཡིག་ཡག་པོ་ཡོད་ར་བློ་བཟང་། བློ་བཟང་བོད་ཡིག་ད་ཨོ་ཙི་རེད་ཨོ་ཙི། རེད་རེད། ཨ་ནི་དྲི་བ་ཏིས་དཀའ་ལས་ཁག་པོ་དྲིའོ་ར་བློ་བཟང་ལགས། ར། ལགས་སོ་འགྲིག་རེད། ལགས་སོ། ཨ་ནི་རྣམ་དབྱེ་ག་ཚོད་ཡོད་རེད་རྣམ་དབྱེ། རྣམ་དབྱེ་བརྒྱད་ཡོད་རེད། ལགས་སོ། ད་བརྗོད་བྱ་དྲིས་ན་ཏིས་དཀའ་ལས་ཁག་འགྲོ་ར། ཨ་ནི་རྣམ་དབྱེ་དང་པོ་དེ་ག་རེད། རྣམ་དབྱེ་དང་པོ་དེ་ངོ་བོ་ཙ་བྱུང་བ་རེད། ཨོ་ཡ། ཨ་ནི་ལྔ་པ་དེ། ལྔ་པ་དེ། ལྔ་པ་དེ་འབྱུང་ཁུངས་རེད། ཨོ། བཀྲ་ཤིས་བདེ་ལེགས། ད་ཁོང་ཚོ་དེ་བསྡད་དོ་ཚང་མ་ལ་དྲི་བ་ཅིག་དྲིས་པ་ར། ཨ་ནི་ཡིན་ད། ང་ཚོ་ཚེ་འཕེལ་ཡིན་ད་ཚེ་འཕེལ། གཅིག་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 གས་མ་རེད། གཅིག་ཡོད་མ་རེད། ཡ། དེ་ཉི་མ། ཡ་ཡ་ཡ། ཀུ་ཅི་ཀུ་ཅི་ད། ཚོ་ཚོ་ལ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ལ་དཀར་བཟང་། ལ་དཀར་བཟང་ལ་དཀར་བཟང་། ཨ་ནི་ཚོ་ཚོ་ལ་བོད་ཡིག་ཡག་པོ་ཡོད་ར། བོད་ཡིག་ཡག་པོ་ཡོད་མ་རེད་ད། ཨ་ནི་ཚོ། ཀ་ཁ་ཀློག་ཤེས་ཡོད་ཙམ། ད་ཡག་པོ་ཡོད་ཤག་ཡིན་ར། ཚོ་ཚོ་ལ་དྲི་བ་ཏིས་དཀའ་ལས་ཁག་པོ་ཞིག་དྲིས་པ་ར། ཨ་ནི་རྣམ་དབྱེ་ག་ཚོད་ཡོད་རེད་ཚོ་ཚོ་ལ། རྣམ་དབྱེ་བརྒྱད། ལགས་སོ། ཨ་ནི་རྣམ་དབྱེ་བརྒྱད་དེ་གང་དང་གང་རེད། དང་པོ་ངོ་བོ་ཙམ། གསུམ་པ་གཉིས་པ་ལུས་སུ་བྱ་བ། གསུམ་པ་བྱེད་པ། བཞི་པ་དགོས་ཆེད། ལྔ་པ་འབྱུང་ཁུངས། དྲུག་པ་འབྲེལ་སྒྲ། བདུན་པ་གནས་གཞི། བརྒྱད་པ་འབོད་པ། ལགས་སོ། དུས་ཅི་ན་ཀེམ་ར་དེ་ལ་ཁོང་ཚོ་ལག་པ་བརྡབ་རྒྱུ། ཨོ། འཆི་མེད། ཨ་ཡོ། འཆི་མེད། བཀྲ་ཤིས་བདེ་ལེགས། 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 ལ་དཀར་བཟང་། བཀྲ་ཤིས་བདེ་ལེགས། ལ་དཀར་བཟང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་བོད་ཡིག་ཐོག་ལ་དྲི་བ་ལས་སླ་པོ་ཅིག་དྲིས་ན་འགྲིག་གི་རེད། འགྲིག་གི་ར། འགྲིག་གི་རེད། ལགས་སོ། ཨ་ནི་མགོ་ཅན་ག་ཚོད་ཡོད་རེད་བོད་ཡིག་ཐོག་ལ། བོད་ཡིག་ཐོག་ལ་མགོ་ཅན་གསུམ་ཡོད། ལགས་སོ། གང་དང་གང་རེད། ར་མགོ་ལ་མགོ་ས་མགོ། ལགས་སོ། ཐུགས་རྗེ་གནང་། དེ་འདྲ་རེད་པས། རེད་ལ། ལགས་སོ། ལྷག་དཀར་བཟང་། ལྷག་དཀར་བཟང་། ལྷག་དཀར་གྱི་དག་ཆ་དེ་ག་འདྲ་རེད། ལ་ཧ་བཏགས་ལྷ་ག་ཡ་ལྷག། ཨ་ནི་ད་ཀ་ར་ཡ་དཀར། ཨོ། ལྷག་དཀར། ལ་ཧ་བཏགས་ལྷ་ག་ཡ་ལྷག། ད་ཀ་ར་ཡ་དཀར། ཕ་ཡི་སྐད་རང་དུ་ལ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་།